རྡ་རམ་ས་ལ་སླེབས་པ་ད་ག་ཨ་ནི་ཁ་ཐུག་ཕར་གཙུག་ལག་ཁང་ལ་ཕྱིན་པ་ཡིན་པ། གཙུག་ལག་ཁང་ལ་ཕྱིན་བྱས་ཨ་ནི་གཙུག་ལག་ཁང་ལ་མཇལ་ཁ་ཞུས་པ་ཡིན། ཨ་ནི་མཇལ་ཁ་ཞུས་བྱས་ཚུར་སླེབས་ཏེ་སྐོར་ར་ཅིག་ཡོང་དེ་ཡར་རི་སྒང་གི་གངས་རི་དེ་ཚོ་མཐོང་གི་འདུག་ཨ། གངས་རི་དེ་ཚོ་མཐོང་དུས་ཕ་ཡུལ་དྲན་སོང་། ཁ་བའི་ལྗོངས། གངས་རི་ར་བས་བསྐོར་བའི་ཞིང་ཁམས་བོད་ལྗོངས་དྲན་སོང་། ཡིན་ནའི་མི་ཡུལ་ལ་སྐད་དེ་བྱས་མི་འདུག་ཨ། ཨ་ནི་གླིང་སྐོར་ལ་ཕྱིན་པ་ཡིན། གླིང་སྐོར་འགྲོ་སའི་ལམ་ཁ་དེ་མ་ནི་ཡག་པོ་ཞེ་པོ་རྡོ་ལ་བཀལ་ཤག་སྙིང་རྗེ་མོ་ཞེ་པོ་ཅིག་འདུག་གླིང་སྐོར་འགྲོ་སའི་ལམ་ཁ་ཡང་གཙང་མ་ཧང་སང་ཡག་རེད་ཤག་གཙང་མ་གཙང་མ་ཞེ་པོ་ཅིག་ཉར་འདུག་དེ་ནས་ཕར་ལམ་ཁ་དཔེ་ཡག་པོ་འདུག་དེ་ནས་ཕ་གི་ཕ་གི་ལ་སླེབས་པ་ཡིན་ན་ཨ་ནི་ལམ་ཁ་གཟིགས་བཞིན་པ་རེད་འདུག་ཨ། དེ་འདྲ་རེད་ཤག་དེ་ནས་ཕར་ལམ་ཁ་དཔེ་ཡག་པོ་འདུག་ཨ་ནི་འདི་ང་ཉིན་དང་པོ་དེ་རེད། ཨ་ནི་ཉིན་གཉིས་པ་དེ་ཨ་ནི་ང་གི་ཕ་ཡུལ་གཅིག་པ་རྨོ་ལགས་ཅིག་ཐུག་པ་ཕྱིན་པ་ཡིན། རྨོ་ལགས་ཁོང་རང་ལོ་96་རེད་ལ་ཡིན་ན་93་རེད་ལ་ཡིན་ན་ལགས་སོ། ཨ་ནི་རྨོ་ལགས་ལ་ཕ་ཡུལ་གྱི་སྐོར་སྐད་ཆ་དྲི་དགོས་བསམ་སོང་ངས་མ་ཉི་མ། ཡིན་ནའི་རྨོ་ལགས་དགུང་ལོ་མཐོ་ཕེབས་ཚར་ཙང་ཨ་ནི་སྙན་ཤོག་གི་ཡག་པོ་གསན་གྱི་མི་འདུག་འདི། དེ་ནས་མར་རྨོ་ལགས་བཞུགས་སའི་སྐོར་ར་ནང་ལོགས་ནས་མར་མཐོང་གི་འདུག་ཡུལ་ལྗོངས་ཡག་པོ་ཞེ་དྲག་འདུག་ཧང་སང་ཡག་པོ་ཞེ་དྲག་འདུག་རྨོ་ལགས་བཞུགས་ས་ནས་གངས་རྒྱུད་བར་དུ་ལ་རླངས་འཁོར་བཏང་མཁན་མི་དེ་ཧམ་པ་བཤད་བྱས་སྒོར་མོ་150་ཁྱེར་ཤོག་ལབ་ཡོད་འདུག་དངོས་གནས་བྱས་ན་འདི་ནས་ཡང་ཉེ་པོ་ཞེ་དྲག་རེད་ཤག་ཡིན་ནའི་ལས་ཁོ་གིས་སྒོར་མོ་150། 150་ལས་ཀྱི་ཁོ་རང་མ་རེད། དངོས་གནས་བྱས་ན་150་ལས་ཀྱི་ཁོ་རང་མ་རེད། ད་ཁོ་ཅི་ད་ཡེ་འདི་མཆོད་རྟེན་འདི་སླེབས་ཚར་ས་ནི། ཡ་ཙི་འགྲོ་དགོས་རེད། ད་རེས་རྡ་སར་སླེབས་པའི་ཞོར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་ལ་ཅིག་ལྟ་ག་ཕྱིན་པ་ཡིན། སྤྱི་འཐུས་གྲོས་ཚོགས་ཚར་རྗེས་ཉི་མ་གཉིས་ཙམ་ཕྱིན་པ་རེད་ཟེར་གྱི་འདུག་ཆོས་རིག་བཀའ་བློན། ནང་སྲིད་བཀའ་བློན། ཤེས་རིག་བཀའ་བློན། ཨོ། དེ་དང་ང་ཚོ་དེ་སྤྱི་འཐུས་རྣམ་པ་ཚོ་ཕྱོགས་ཕེབས་ཕེབས་ཀྱི་ལས་འགུལ་བྱེད་ཀྱི་རེད། ས་གནས་ཁག་ལ་གཞུང་འབྲེལ་ཕེབས་ན་དང་ནི་ང་ཚོ་གཞུང་འབྲེལ་ཕེབས་པ་བྱས་ས་དེ་མཉམ་དུ་ནི་ས་གནས་ལ་ཕེབས་དུས་ནི་རྒྱ་གར་དཔོན་པོ་དང་དེ་འདྲ་མཉམ་དུ་ཐུག་དུས་ནི་ང་ཚོ་ཕྱག་རྟགས་ཕར་ཚུར་བརྗེ་རེས་ཀྱིས་དང་། ཨོ་རེད། དེ་ནི་དེ་རྒྱ་གར་ནང་ཨ་ལེ། དཔོན་པོ་དང་ནི་ཨ་རི་ཁག་ལ་ཕེབས་དུས་དང་ནི་ཕྱག་རྟགས་ཚང་མ་དེ་བཞིན་གཞུང་འབྲེལ་ཡང་། ཨ་ནི་དེ་ང་ཚོ་དེ་སྐབས་དང་པོ་ནས་བྱས་ན། ཨོ་རེད། བང་རིམ་བཞི་ཙམ་སྐབས་17་པ་དང་ཁོ་པ་རེད། ཨ་ལེ། ལགས་སེ། ལགས་སེ་ལགས་སེ་ལགས་སེ། སྐྱེས་བུ་དམ་པས་རྟག་ཏུ་རང་གི་སྐྱོན་ལ་ལྟ། སྐྱེ་བོ་ངན་པས་རྟག་ཏུ་གཞན་སྐྱོན་འཚོལ། གཞན་ལ་ལྟ་བར་མིག་ཡོད་ཀྱང་། རང་ལ་ལྟ་བར་མེ་ལོང་དགོས་པར་གདའ། སོ་སོས་ཚུལ་ལྡན་གྱི་ལས་ཀ་བྱས་ན། ཉི་མས་ང་ཚོའི་དགོང་དག་ལ་བྱ་ར་བྱེད་མཁན་ག་ཚོད་བཏང་པ་ཡིན་ནའི་ཞེད་ཡག་ག་རེ་ཡོད་རེད།